གད་མོ་བགད་དེ། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our YouTube channel ར། After a long time. ཉི་མ་མང་པོ་ཅིག་ལ་ད་བརྙན་ཐུང་ཅིག་བཟོས་ཡོད་ར། སྤྱིར་བཏང་གི་ད་རླུང་ད་དེ་འོར་ད་ར་ཡིན་ནས་ད་ཀྱི་མ་ཀྱི་མ་སྟོང་པ་མང་པོ་ཆགས་ཡོད། ད་ཡུ་རུ་དམིགས་བསལ་བཟོས་འགྲོ་མི་འདུག་ཡ། ད་དེ་རིང་ཡང་བརྙན་ཐུང་ཅིག་བཟོས་འོ་བསམ་སི་ར། ད་ང་རང་ཡོད་མཐུག་པོ་གྱོན་བསྡད་ཡོད་ད། གནམ་གཤིས་ནི་གྲང་མོ་ད་མི་འདུག་ད་ཡིན་ན་ཡང་། ཁ་སང་ངས་ཆམ་པ་ཅིག་བརྒྱབ་ས། ཡང་འོ་དེ་ཆམ་པ་རང་རྐྱ་ལོག་བརྒྱབ་སོང་ཡ། ཁ་སང་རང་ཨོ་སི་དྲག་སི་ད་ཡག་པོ་པས། ཡང་ཆམ་པ་ནང་རང་རྐྱ་ན་སི་ར་ཡ། ཁ་སང་དང་ད་བར་ག་རེ་ཁྱབ་ལབ་ན་ཁ་སང་དེ་མིད་པ་ཚ་གློ་འོད་མང་པོ་རྒྱག་འདུག་ར། ད་འདི་ལ་ཡང་སྣ་ཆུ་ཁང་ཡང་གློ་འདི་ཏིས་རྒྱག་འདུག་ཡང་མགོ་ན་ཡ་ཅིག་ཡ། འོ་དེ་འགོ་བཙུགས་འདུག་ཡ་ཡ། ནོ་ཞིག་ང་ད་ན་དུག་ལོག་མཐུག་པོ་གོན་དགོས་ཁེལ་སི་ར། ནི་ད་ངེད་ཀྱིས་ད་འདི་ལ་འོ་སོམ་ས་ད་ཡ། ད་ཆམ་པ་ག་ཅིག་ན་སི་ལ་ན། ན་སི་ལ་དགོས་ཡ་རྒྱུ་མཚན་ཅིག་ར་ངེད་ད་ན་ར་ཡ། ཨ་ནི་ངས་སྨན་ཅིག་ཟ་ཡིན་པ། སྨན་འདི་ལྟ་ལ་ག་རེ། སྨན་ཡ་སི་ན་རེས་ཁ་སང་འགྲོགས་འགྲོགས་ཡི་སྤྲད་ས་ཡ་འདི། སི་ན་རེས་ར། SI རེད་སི་ར། ར་སི་ན་རེས་ར། སི་ན་རེས། སི་ན་རེས་ལས་འདི་ནང་ལོགས་ལ་འདི་ཨིན་གྷི་རི་ཌི་ཡེན་སི་མང་པོ་འདུག་ར། པེ་ར་སི་ཊ་མོལ་དང་ཨ་ནི་ག་རེ། ཀི་ལོ་རོ་ཕི་ནོ་རེ་ལས་འདུག་སྣ་ཁ་བཞི་སུ་འདུག་ར། འོ་འདི་གི་ཡིན་ས་ར་ཡ། ངའི་བུ་ཆུང་ཡོད་ཨ་ཡ། ངའི་བུ་ཆུང་ན་ན། བུ་ཆུང་ནུ་མར་དང་། བུ་ཆུང་མི་ཕམ། ངེད་ཀྱི་བུ་ཆུང་ཡོད་ཨེ་མང་པོ་ཉལ་ས་ཨ་མ་མ། ད་མདང་དགོང་། དེང་སང་ལྷག་པ་ལ་དང་གཟའ་མིག་དམར་ད་ར་མིག་དམར་ཉུང་རྒྱབ་ཅེས་ཉལ་མ་སོང་། ད་དགོང་དག་ཆུ་ཚོད་10་དང་ཕྱེད་ཀ་ནས་བྱས་ཞོགས་ཀས་4་ཆགས་བར་དུ་ཉལ་སོང་ར། དེ་ནས་ཁོ་གཉིད་ཀྱི་མ་ལ་ཨེན་ཅི་དེ་ཤི་ད་གྲོད་ཁོག་ལྟོགས་ན་ངམ་ངམ་ངམ་ལབ་ཀྱི་ཡ་ཡ་འོ་ལ་དེ་ཤི་ངས་འོ་མ་སྤྲད་ཡིན་པ། འོ་མ་སྤྲད་ཚང་མ་གཉིད་ཀྱི་མ་བཏུངས་སོང་ར། དེ་ནས་ཉལ་སོང་། ཞོགས་ཀས་ཆུ་ཚོད་8་པ་ལ་ཡང་8་པ་ཟིན་ལ་ཡོད་དུས་སྐར་མ་15་སོང་དེ་ཡང་ངས་འོ་མ་ཞིག་སྤྲད་ར། དེ་ནས་ཆུ་ཚོད་འོ་དེ་དུས་སྤྲད་དེ་ནས། ཨ་ནི་ཏིས་གཉིད་སད་ས། དེ་ནས་ཆུ་ཚོད་10་པ་ནས་བྱས་ཡང་ཆུ་ཚོད་དང་པོ་ཆགས་བར་དུ་དང་པོ་སུ་དུ་ར་ནོ། དང་པོ་སུ་དུ་ཉལ་སོང་ར། ད་ང་ཉལ་གི་མ་རེད་བསམ་སོང་། ང་རང་ཆམ་པ་བརྒྱབ་སྡོད་ར། ད་དང་པོ་ཆུ་ཚོད་3་སུ་ཉལ་སྡོད་ར། ཡང་དེ་ཤུལ་ལ་ཆུ་ཚོད་2་དང་ཕྱེད་ཀ་ནས་བྱས་ར། 5་པ་མ་ཟིན་བར་དུ་ཉལ་སོང་བ་པ་རེད། ད་དེ་ཡི་ངེད་ཀྱི་ད་ཡང་རྩ་ཕྱིན་པ་ག་རེ་འདུག་ལ་དེ་གི་གཉིད་ཡུན་མང་པོ་ཁུག་ལེ་དོ་སྙིང་རྗེ། གཉིད་ཁུག་ཨ་ནི་ཁོང་ཚོ་སྙིང་རྗེ་འོ་མ་གཏོང་ཡ་མ་ར་ད་གི་ཉིན་གུང་ཡ་རེད། ད་གཉིད་ཀྱི་མ་ཨེན་ཆི་དེ། ཤི་དེ་ཤི། ངས་མཚན་འགྲོ་མི་འདོད་གཉིད་ཀྱི་མ་སྤྲད་ཤེས་མ་འོ་མ་ཡག་ཁྲལ་བཏུངས་ཟེར་ར། སྙིང་རྗེ། ཨ་ནི་འོ་དེ་ད་ང་སྨན་འདི་གཅིག་མ་ཟ་མེད་ད་སྨན་ཟ་མེད་ད། སྙིང་རྗེ་ཁོ་གཉིད་ཁུག་ད་གཉིད་ཁུག་ན་ཉོབ་ཏོ་ཡོད་ཆགས་ད་སྙིང་རྗེ། ཨ་ནི་འོ་མ་འཛོ་དེ་ཆེ་གི་འདུག་ར་འོ་དེ་གི། ཁྱེད་ཚོ་འོ་དེ་སྒང་ལ་ག་རེ་བསམ་གི་འདུག་ནི་བ་ལ་ཀ་མེན་ཊི་རོགས་ད་ར། ཁ་ཅིག་ན་ང་ཆམ་པ་ཁམ་པོ་ཟ་ཡང་ན་དེ་འདུག་ཡ། ད་བུ་དུ་ངས་ནི་ད་ལོ་གཅིག་གང་ཚ་རུ་ན་མ་སི་ད། ད་ཁ་སང་ན་ར་ཡང་རང་རྐྱང་གི་ན་དེ་སི་ཡ་ཆམ་པ་དེ་ཡ། འོ་འདི་རེད་ཡ། ཨ་ནི་འོ་འདི་ད་ཨེ་འགྲོ་ཅིག་ཆགས་སོ། ཨ་ནི་ད་ད་ཁོ་འདི་ཏིས་ཅིག་འདི་ཆགས་ཤི། ཧུར་པོ་འགྲོ་ཨེག་ཊིབ་འགྲོ་ཆགས་དེ་ཤི། ནུ་ཏིས་ནུ་འཛིན་གྲྭ་འཕྲོད་ར་ཆུ་ཚོད་5་གསུམ་འགྲོ་ནུ་ལས་ས། ཨ་ནི་ནུ་ཕྱི་ལོགས་ཁྱི་ལེན་པ་ཁོ་ཏིས་ཅིག་ཨ་ནི་གཉིད་ཀྱི་མ་ཡར་ལངས་ཡིན་ཞི་མ་དུང་དུང་ཉལ་དེར་འདུག་ར། དུང་དུང་ཉལ་དེར་འདུག་ད། འོ་འདི་ལའོ་སམ་སོ་ར། ཨ་ནི་ང་སྨན་འོ་འདི་སེ་ད་ང་སྨན་ཟ་ཡ་མེད་ད། སི་ཊིམ་བྱིན་འདི་ཨ་ད་རང་སི་ཊིམ་གཉིས་བྱིན་ཡོད། ད་ཡི་ད་མགོ་དེ་ན་རོ་ན་རོ་ཆི་དེ་ཤི་ད་མ་ན་བ་ཤོ་སི་སྨོན་ལམ་རྒྱག་ར། ན་ན་ཀ་ལི་པེ་དོ་སྤུ་གུ་ལ་སེམས་ཁྲལ་ཡོད་དོ་ར། འོ་དེ་བྱས་ཨ་ནི་ད་ང་ཚོས་ཡང་ད་ཕར་སི་ཊི་ཊ་རའི་ནི་ཁོ་ལ་ད་ཁོ་མགོ་ཏིས་ཡ་བཀྱག་དོ་ཡ་བེད་ཁོ་རོ་ད་བཀྱག་ཐུབ་འདུག་ད་ར་ཡ། ཏིས་བེ་ལེན་སི་ཨེ་འདྲ་ལི་འདུག་ར་ཏིས་ཁུ་ད་ནུ། ཨ་ནི་འོ་དེ་ང་ཚོས་འདི་ཉོས་ཡོད། ཕོམ་ཅིག་འདུག་དེ་ད་མང་ཆེ་རུ་བཏིང་གི་འདུག་ཡ། ཨེ་འདྲ་ཕོམ་མ་ལ་ཡོད་རྒྱུ་དེ། ད་ཊ་མི་ཊ་མི་དེ་ཉེ་རི་སྒང་ལས་ད་ས་སྟེང་སྒང་བཞག་ན་ཏིས་ཡག་ག་རེད་ད། འོ་དེ་གི་ད་ནུ་གི་ཨོ་ཌར་འདི་ལྔ་ཤི་ཡ་ལྔ་བ་ནོ། འདི་ལྔ་ཤི། ཨ་ནི་འོ་དེ་ད་ང་ཚོ་བ་ལ་ཌིས་པི་ལེ་བྱེད་ར་ས་སྟེང་སྒང་བཞག་ཨ་ནི་ཁོ་ཊ་མི་ཊ་མི་ཏིས་ད་ཨེག་ཊིབ་ཝི་ཊི་ཏིས་བྱེད་འོ་སོམ་སི་ཁོ་ལ་ཡ། དེ་རིང་ཉི་མ་གཉིས་ལྔ་བྱེད་ཡོད་མ་རེད་ད་ཉག་ཉག་བ་དེར་ད་དེ་རིང་། ཞོགས་ཀས་ཀྱི་ཆུ་ཚོད་5་4་4་ཕྱེད་ཀ་སུམ་པ་ཞིག་ཁོ་ལངས་ཡོད་མ་རེད་ཞེ་མ་ཚང་མ་ཉལ་འདིར་ར། འོ་དེ་དེང་ཊ་མི་ཊ་མི་ད་ཊ་མི་ཊ་མི་ལ་ནམ་རྒྱུན་ལི་ཨེག་སར་སའིཛ་ཏིས་ཏི་ཡོད་དེ་ཁག་པོ་བྱེད་ཡོད་མ་རེད་ཁོ་ཡ། ང་རང་ཡང་ན་བསྡད་དོ་ཡ། ནུ་ནི་སློབ་གྲྭ་ཡོད་ར། ཨ་ནི་འོ་དེ་ཁོ་ལ་དེ་འགྲོ་ཐུ་ཤུ་ཤུ་ད་ག་ལི་ག་ལི་བྱེད་ནི་འོ་དེ་མ་སྟོན་འོ་ར། ཨ་ནི་ཁྱེད་རང་ཚོ་སེ་སེ་བྱེད་རོགས་བྱེད་ར། ལགས་སོ། ད་འདིར་ཞིག་འདུག་དེ་དེར་ལོག་དེ་ལ། དེ་ནི་འདྲ་མི་འདྲ་མི་ཡིན་པ་ཅི་བྱ་བ་ཡིན་དེ་ལ་ཞིག་ཁོ་ཡང་དེའུ་འདྲ་བྱེད་མི་འདུག་འདྲ་མི་འདྲ་མི་ལ། ཨེ་ནི་ཁྱི་ར་ནི་དེ། ད་འོ་འདི་སྒང་ལ། འདི་ད་མང་ཆེ་འགྲོ་བེད་སྤྱོད་བཏང་གི་འདུག་ར། ཨ་ནི་མི་མི་གི་ནི་ར། མོ་འདི་བཏགས་ལ་མི་ཡིན་ན་ད། ང་ཤོང་སོང་རྒྱུ་བོར། འདི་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 ཚར་ཏེ། ཕ་དོ། དོ་ཨ་ཤི་ཤི། ཨ་མ་འདི་འོ་ད་གཅིག་པོ་རུ། ཨ་མ་སྙིང་རྗེ་ལ། འདི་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 རེད་ད། འདི་རེད་འདི་སྙིང་རྗེ་འདུག་གས། སྙིང་རྗེ། འདི་ཀ་ལར་བྷི་རའིཊ་ཚ་མི་འདུག་འདི་ཚོ་ག་སེམས་ག་ཡི་ག་ཡི་འདི་ལ་འདི་མོ། འདི་ཡག་ལ་འདི་ག་ཡི་འདི་འདི་ཤི་ཚང་དེ། འདི་ལས་ཤ་ད། ཆེན་པོ་ཞིག་རེད། ཆེན་པོ་དང་འདི། ཆེན་པོ་ཏག་ཏག་རེད་ཤག་ད་ཁོ་འདི་ཆེན་པོ་ཆེ་ཡ་ཁོ། དེ་དེ་དང་དེ་སེ་ནི་འདི་དང་ཧའི་ཊི་དང་སུ་པོ་ཧའི་ཊི། ཨ་ལས་འདི་ཡ་རེད། འདི་ཡ་ཧའི་ཊི་འདུག་གི་ཡིན་ཙང་། ཁོ་ཧའི་ཊི་ག་ཚོད་ལྟ་གི་འདི་མ་ཉག་ཤག་དེ་ཏིང་མོ་ར་ག་འོ་ཅི། ཏིང་མོ་རེད། ཨ་མ་སྟ། ཏིང་མོ་རེད་རེད་ཏིང་ན། ཨི་བམ། བ་ལ་རེད་ཅིག་ཤ་ད། ཨེ། ཡེ་མ། ཨི་བམ། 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 དེ་རིང་ཉག་ཉོག་དེ་རང་མི་འདུག་ཏིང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 ་ཨ། བཙོག་པ་བཏང་ཡོང་མི་འདུག་འདོད་ཤེས། བཙོག་པ་བཏང་ཡིན་འདི་ད་ཀི། ཨེ་མ་བ་ལ་དང་པོ་གདན་བཏིང་། ག་ཡི་བཏིང་ཡིན་མེད། གདན་གཅིག་བཏིང་ཨ་མ། ཨ་གོ་ཤེས། ཨ་ལེ། ཨའི་ཆི། ཀ་བ་ནི། ཨེ་ཡ་80་སེན་ཊི་མི་ཊར་རེད། 75་མ་རེད། ཁོ་ལ་མགོ་དེ་དོ་དེ། འདི་ཞྭ་མོ་ར་ཡ། 75་རེད། 75་སེན་ཊི་མི་ཊར་རེད་ཁྱེད་རང་། སེན་ཊི་མི་ཊར་ཨིན་ཆི་རེད། 75་མི་ཊར། སེན་ཊི་མི་ཊར། ད་ཡ་ད། ད་སུ་ཉག་ད་ད་ངས་ཊ་མི་ཊ་མི་ཊའིམ་ཅིག་བཞག་ར། ཊ་མི་ཊའིམ་ཅིག་མཐོང་གི་ད། མཐོང་ད་ཡག་རེད། ཝའོ་ཨིན་ཇི་མི་ཆ་ས། ད་ཁོ་ངས་ཡ་ཊ་མི་ཊའིམ་ཅིག་བཞག་ག་འདྲ་ཞིག་ད་ལ། ད་ཁོ་ཊ་མི་ཊའིམ། ད་ཊ་མི་ཊའིམ་བཞག་ད། ལམ་གྱི་ཉི་ཤུ་རང་འགྲོ་ཞེས་ཡ་ལ་ངས་དེང་ད་བ་སྟེ་ལ་འདི་ཡིན་ད། པྲེ་ཛེན་ཊེ་ཤན་ལས་བྱ་ཡ། རྗེས་ནས་འདི་ཨོ་སི་གོ་ད་ཡག་པོ་སྐྱེ་གི་ར་ནི་ཁོ་རང་འདི་ག་ནས་ང་ཤ་ཤེས་ར། ཁྱོད་སྐད་ཆ་ཡོད་ཤེས་ཟེར་མའིག་ཤི་ས་ཤེས། ཤི་འདུག་ཡ་ཅི་ད། སྐད་ཆ་ཡོད་ཤེས་ཤེས་མའིག་ཤི་ས་ཤེས། ཁྱོད་འདི་ཤི་འདུག་ནི། བེ་རི་ཚོ་ཡོད་ཟེར་སྐད་ནི། བེ་རི་ཚོ་ཡོད་མ་རེད། སྐད་ཆ་ཡོད་ཤེས་འདི་ཤི། ད་ཅི་ནི་མའིག་ཤི་ཤེས་ཡ། ཨོ་ཡ། ད་ཅི་ནི་མའིག་ཤི་ཤེས་ཡོད་ཇོག་ཚོ། མའིག་ཤི་ཤ་ས། ཨ་ཕའི་མའིག་ཤི་ཤེས་ལ་ས། ཡ། དེ་གི་ཊ་མི་ཊའིམ་འདི་ཤོག་མ་ལོ། ང་ཉོབ་ཏོ་ཆུ་འདི་ཉོབ་ཏོ་ཆུ། ད་འོ་ངའི་ཊ་མི་ཊའིམ་ག་འདྲ་ཞིག་ལ་བ། ཇི་ར། ཅི་ཅི་ད་ནོར་གི་མེ་ཧམ་སི་ད་ད་ཆུ། ཅི་ད་ཁོ་རང་རང་རོ་གེར། ཀྲི་རིང་། ད་སྒོ་འདི་ཁྱོང་མར་གོ། ཊ་མི་ཊའིམ་མ་ཅི་ངན་ཏིས་ཨེ་ནི་ཅི་ནི། ཅི་ད་ས་ཏིས་ཅིག་ཊའི་གར་ཧོལ། ཊའི་གར་ཧོལ་ཏིས་ཞེ་ར། འདུག་ཞེ་ར། ཉ་རྐང་པ་དེ་ལ་ཞག་པ་དེ་ཤ་མ། ཁོ་ད་ཁོ་ཡ་འདི་རང་རེད། ཧེ་ཁོང་ཚོ་གིས་འདི། ཉ། ད་ཡ་དེ། ཤ་མོ་ཤ་མོ། ཁོ་ཤ་ར་ད་ནུ་གི་འདི་འགྲོ་ཤི་ད་ཉེ་ཡོད་ད་ཡང་། ད་ཟླ་བ་4་ཟིན་འགྲོ་ཡ་ར་ཁོ་བཞི་ལྔ་ཟིན་འགྲོ་ད་དེ་ཁོ་འདྲེ་ད་ཡོད་ད་ར། ཨ་ནི་འདི་རེད་ཤི་ད་ངས་ཏིས་ཅིག་སྟོན་པ་ཁོ་ལ་ཡ། དེ་དེ་ཤེལ་སྒོ་ཤེལ་སྒོ་ཁོ་རང་དེ་ག་རེ་སྐྱེ་འདུག་གོ། ཨ་ཡིན་ཀྱེ། ཁོའི་ཚོ་སྐྱ། ཁོ་ཡག་པོ་སྐྱ་སོ་ཀྱེ་དེ་རིང་ཡང་དེ་དེ་སུ་རེད་བ། དེ་ཁོ་རང་གདོང་པ་མཐོང་ཨེ་ཤེལ་སྒོ། ཤེལ་སྒོ་ཁོ་རང་གདོང་པ་མཐོང་། ཤེལ་སྒོ་མཐོང་དེ་ཨ་ཡིན་ཀྱེ་དེ་འཇིགས་པ་ཡག་པོ་སྐྱ་སོ། དེ་ཤེལ་སྒོ་ཁོ་རང་འདུག་ར་ཨ་ནི་དེ་ལ་དེ་ལ་གང་བྱུང་མ་བྱུང་ལ་ལུས་རེད་ཤི། དེ་ངས་ཟེ་བྲ་ད་དེ་ལུས་ཤེས་པ། དེ། དེ་ཆ་ས་ཨ་ནི་དེ། ཨན་ཅིན་ལུས་ད་རྐང་གཉིས་མི་སི་ལེ་ཡ། ད་ཁོ་ཚོ་ཀ་ལར་ད་མཐོང་གི་ཡོད་ཀྱི་ད་ར། ནི་དེ་ཀ་གཅིག་ལ་ཀ་ལར་གཅིག་ལ་ཚོན་ཁྲ་འདུག་ར་ཡ། ཨ་ནི་གཅིག་ལ་འདི་རེད། དཀར་པོ་ནག་པོ་ཡ། ཡིན་ས། This bright color ཡོད་ར། Bright color འདུག་དེ། དེ་ཨ་མ་དེ། དེ་ད་ག་ཞིག་ཁོ་རང་། ཨེ་དེ། དེ་དེ་གར་དུ་སྔོན་པོ། ཧུ་ཧུ། ད་ནི་ཅི་ནི་ཀ་ནི་ཤ་ད། དེ། དེ་ད་ཏིང་ཡག་པོ་དེ་སི་དེ། ཁ་དེ་འོག་ལ་དེ་ས་སྐྱིད་པོ་ཡོད་ས་ར། ནམ་རྒྱུན་ང་ཉི་རི་སྒང་ལ་ཞེ་ཡོད་ཡ། ཧེ། ཧེ། ཧེ་བུ་ཆུང་། བཀྲ་མི་བཀྲ་མི་ཕྱིར་ཡ་ཁ་ལ་གཉིད་ཡག་པོ་ཁུག་འདུག་ད་ཡང་ཁོ་ཚོ་ཐང་ཆད་ཡོད་ས་ར། ཡག་པོ་ཉལ། ད་ཁོ་ཟླ་བ་4་ཟིན་འགྲོ་ཏིང་ཏར་ཉི་ཙབ་ཀྱི་ར། ད་ཉི་མ་10་ཟིན་འདུག་ར། ཟླ་བ་4་ཟིན་པའི་ཉི་མ་10། མི་ཕམ། ད་ཟླ་བ་4་ཟིན་འདུག་ད་མི་ཕམ། སྒོ་སྐྱེ་གི་ར་བཞི་བ་ཇུ་བ་ཇུ་ཐེང་གི་འདུག་མ་ཆི། བཀྲ་མི་བཀྲ་མི་ཤེས་ར་བ་ཇུ་ཐེང་གི་ར་ཁོ་ལ། ར་མ་ཡིན་ཅེ། ཨ་མ་ལག་པ་ཚ་བོ་ཡིན་ཟེར་ད་ཧ་ཡོང་གི་ལག་པ་འཆང་ར། ད་ག་ལེ་ག་ཡིན་ཟེར། ཀ་ཅིག་ཀ་ཅིག་ད་གོ་མ་ལེ་ས། ཏིས་ཏེ་ཨ་མ་ལ། ཨ་ནི་འོ་མ་ཡག་པོ་གཏོང་གི་ར་ནི་ཇེ་ནི་ར། ཁྱེད་རང་གདོང་སྟོན་འོ་ཉ། ཏི་སི་རེད། ཏི་སི་རེད། ཏིས་འགྲམ་ན་ཤ་ད། མཐོང་མི་འདུག་ཏིས་ཀ་ཨེ་ཅི་ཤ། ཏིས་འགྲམ་ན་ཤ་ད། ཉ། ཐག་རིང་འདྲ་ཏིས་འགྲམ་ན། དེ་ད་ཨ་མ་ང་ཡི་མཉམ་དུ་ད། ཁོ་རང་གདོང་ཡག་རེད་མཐོང་གི། འདི་མཐོང་ཟེར་ན། དེ་ནི་སྐད་ད། མཐོང་དོ་ཕ་ལ། སུ་རེད་དོ་བོད་ད་མ་ཧ་ད་མ་འདུག་གི་ཡོད་དེ། དེ། སུ་རེད་དེ། དེ་ཨོག་ཊོ་པ་སི་ཏིང་ཏིང་ཏིང་། ཏིང་ཏིང་ཏིང་དེ་འདི་ད་འདི་ང་རེ་མེ་རེ་མེ་རེ་མེ་ཕྱིན་ད། མགོ་སྐོར་བཏང་ཡ་རེད་ད་ཉིན་གུང་། ནུ་སློབ་གྲྭ་འགྲོ་ར་ང་འདི་དེ། ར། ཨ་ཡག་རེད་ད་དེ་ཨེ་ཅི་འདི་སྙིང་རྗེ་ལ་ཉ། དེ་བལ། བལ་སེའུ་སེའུ། དེ་མ་ཤི་རུམ། ཀ་ལ་མཐོང་གི་དེ་ཨ་མ། དེང་སང་ཁོ་གར་དུ་ལ་བ་ཡ། ད་ཟླ་བ་4་ཟིན་འགྲོ་ཡ་ར་ཨེ་འགྲོ་ཡིན་ཟེར། མི་ལ། ཅ་ལག་ཅ་ལག་ཡིན་ནི་ད་མི་ནི་ངོ་ཤེས་པ་བྱེད་ཀྱི་ཟེར་ར། ད་དེ་དུ་ར། ང་འོ་མ་སྤྲད་དེ་ག་འདྲས་ལྟ་འུ་ད་ཨ་མ། ངས་ཁོ་ལ་འཇོག་ལ་ཡིན་པ། ད་དེ་དེ་རྒྱུ་མཚན་ག་རེ་ལ་སོང་། ད་ཅ་ལག་འདི་འདི་བྱེད་དགོས་རེད་ཟེར་ད། རི་ཀོག་ནའིས་ངོ་ཤེས་ཡའི་ཆེད་དུ། ངོ་ཤེས་ཡའི་ཆེད་དུ་ད་ཡ་ད། ཕེ་མི་ལི་ཡར་འགྲོ་ལ་འོ་རེད་ཁ་ལ་ངོ་ཤེས་ཡའི་ཆེད་དུ་ད་དེ་འོ་རེད་ལ། ངས་ཁོ་ལ་སྐད་སྐད་བྱེད་ད་ང་ཚོ་དགེ་ལགས་ཁོ་བི་ཇུ་ཨལ་གོ་རོ་ཐི་ཌི་ཝེ་ལོབ་མེན་ཊི་འགྲོ་དེ་ཡོད་རེད་ལ་ས། ངས་ལ་ད་ཁྱེད་རང་བྱས་ཡོད་མ་ལེན་པ། ག་ནས་སྐྱིའུ་བྱུང་ནས་རེད་མ་བྱུང་ནས་ཁྱེད་རང་ཨ་མ་རེད། སྡེ་པ་ཁང་ནས་རེད་སྡེ་པ་མ། ཨ་མ་རེད་ལབ་ར། ཨ་བུ་ཅིང་ཨེ་འདྲ་ལྟ་གི་རེད་ཨ་མ་ཨེ་འདྲ་འོ་ལྟ་འདིར། ར་བུ་ཅིང་དེ་ད་དེ་ཚོ་ཨེ་འགྲོ་ཉོས་ཡ་ད་ཁྱེད་རང་ཚོ། ཁྱེད་རང་ཚོ་ལ་དེ་ཤི་ད་ཧང་པ། ད་ཡག་པོ་འདུག་ན་འདུག་ལ་ནི་ཀ་མེན་ཊི་རོགས་གྱིས་ལ་ར། ང་ཚོ་གི་ཨེ་འགྲོ་ཤི་ངས་ད་དེ་དེ་གཙང་མ་རོ་མཐོང་གི་ད་ར་ཁོ་རང་ཨེ་རི་ཡ་དེ། ཨ་ནི་ད་ཁོ། ང་རང་མི་རྣམས་ཁོ་ཆ་མ་མ་རྒྱག་ཤོག་ཁ་སང་ཡང་བློ་སྐམ་པོ་འདི་རྒྱ་དེ་ཐུག་གང་ཤོག་ཁ་སང་ང་ན་ནི་བྱས་ཁོ་རང་རྒྱ་དེ། ད་ཁོ་དེ་མང་དྲགས་ཟིན་ཅི་རེད་ཤོག་ཨེ། ཤོག་མ། ད་ཡ་སྐྱ་དུས་ཨོན་རེད་ནོ། ཨ་ལེ། ད་ཅིག་ཨེ་འདྲ་ཕྱིན་ཏེ་ཨེ་འདྲ་དེ་ན་ཁོ་ངུ་མི་འདུག་ཅི་དོ། འདི་ར་ཡག་པོ་པི་འདི་ཐུག་གང་ཤི་དེ། གཅིག་ཌོག་ཊར་ཞིག་ཏུ་ཡང་། ཨེ་འདྲ་རང་ལ་པི་རི་ཕར་མང་ང་ཆིག་དོ། དེ་ཨེ་འདྲ་ལས། མ་ཤ་ཡ་ལས་ཨེ་འདྲ་ལ་པི་རི་ཕར་དེ་མང་ང་ཆིག་དོ་ཡ། དེ་མང་ཆིག་ད་ང་གཉིས་ཀ་ཆིག་ཡོད་ནས་ཡ། ད་འོ་གོ་ཏིས་སྐད་ད་སྐད་དུ་ད་ར་ཡིན་ཆི། ད་ཁོ་གི་ཡང་ཁ་ཚ་ཡིན་མ་ན་བ་ན་ཞིག་བཙོག་པ་དེ་བཏང་ཡ་ག་ལེ་ཤི་ཤི་དོ། འདི་ཟླ་བ་ད་ཨོལ་མོ་སི་ཊི་ཚར་བརྒྱད་དགུ་མ་ཞིག་བཏང་མ་སི་ད་ཞེ་ན། ཡིན་ནི་ནོར་མལ་ད་རེད་ལ། ངས་ཁྲིམས་པ་ཁ་ཤས་བཞི་བཞི་བཞི་ནས་དྲུག་མ་ཞིག་བཏང་མ་ས། འགྲོ་ད་ནོར་མལ་རེད་ཟེར། ལགས་སོ་ཨ་ནི་འདུག་ཟིན་ཚང་མ་ལོ། ཨ་ནི་གལ་སྲིད་དེ། ཁ་ལོ་ད་བརྙན་ཐུང་ག་འདྲས་འདུག་དེ་དེ། མཆན་རྒྱག་རོགས་བྱེད་ར། ཨ་ནི་མུ་མཐུད་ནས་དེ་བཟོས་ཡོད་རེད་ཡ། ར། རེད་རེད་ཨང་། ལགས་སོ་ཨ་ནི་ད་ག་རང་ཡིན་ད་ལྟ་དེ་ཡ་ད་གི་ཁ་ལོ། རྩེད་ཆས་དེ་ལས་ཅོ། ཡ་ཡ། ཨ་ཞག་རོགས་རེད། ལགས་སོ། གཅིག་དེ་ང་ཚོ་འདི་ངའི་མིང་ག་རེ། ཁ་ཤས། རྩེད་མོ་རྩེ་རེད། རྩེད་མོ་རྩེ། ཁོ་མགོ་འཐོམ་མེད་ཆེད་དུ། ཁོ་མགོ་འཐོམ་མེད་ཆེད་དུ་ཉོས་འདི་ར་ཡིན་ནི། དེ་བས་ད་ཅི་དྲན་པ་ཅི་དེ་བས་དེ་བས་ག་ལ། ཁོ་སྐ་རེ། འདི་ང་ཚོ་གི་ཁོ་ལུས་ཉག་གི་འདུག་ཨ། ག་རེ། འདྲ་མི་འདྲ་མི་འདི་འདྲ་མི་འདྲ་མི་ཆེད་དུ་ཁོ་འཐོམ་མེད་ཆེད་དུ་ར། འཐོམ་མེད་ཆེད་དུ་ཉོས་འདི་ར་ཡིན་ནི་ད་ང་ག་རེ་ག་མ་ས་ན་མི་འདི་དེ། གློག་བྷ་རའིཊ་ཞུ་ད། གློག་འདི་ད་ཌིམ་རེད་འདུག་ད། བྷི་ལིང་བྷི་ལིང་བྷི་ལིང་བྱེད་འདུག་ཡ། ཆིམ་ཆིམ་ཆིམ་བྱེད་དུས་ནི་མིག་ལ་དེ་ཆགས་འདུག་འོ་དེ་ང་ཏིས་དེ་ཆགས་སོང་། ཡང་དགའ་མ་སོང་ད་ཁོ་འདི་འགྲོ་དེ་ཡོད་ད། ང་ཆེན་ཡ་ད་དེ་ན་པི་ལེན་མར་འདུག་ཡ། པི་ལེན་ན་ཁོ་ཡོད་འགྲོ། ནས་རྩེད་མོ་མང་པོ་དེ་ཡོད་མི་འདུག་ད། འདི་ཞུ་ཞུ་མཐོང་གི་མི་འདུག་ཁོ་དེ་ལ་ཡ། ཏིས་ཏག་དེ་ར་འདི་མ་ཡིན་མེར། ནང་གི་ཅ་ལག་དེ་ཚོ་འཐུང་གི་མོ། ནང་གི་ཅ་ལག་མང་ང་འཐུང་འགྲོ་པོ་ཏ་ལ་དང་དེ་ནང་གི་ཅ་ལག་དེ་འདྲ་འདུག་ཡ། ད་ང་ཚོ་ཡང་འདི་ཤི་ཁ་རེ། ཉོ་ཡི་ཁ་ཅི་ན་ན་ཡང་། ཀ་ཅེ་མི་འདུག་ཡང་ཅ་ལག་ར་ང་ཚོ་ལ་དེ་སྟོན་འགྲོ་ཁ་ལོ་ད་ཁོ་ར་ཏིས་གོ་ཁོ་རེ་འགྲོ་ཡ། ཧོ་དེ་ཨ་ལག་པ་ན་ད་ངས་ཏིས་ཉོས་ཡིན་པ་ཡ། ད་ལྟ་ཡི་དེ་བྱས་རེ་ཡང་རྗེས་ནས་ད་ཁ་ཤས་མང་ཆེ་ད་རིལ་སི་ན་འདུག་ཡ། ནང་གི་ཅ་ལག་དང་ཉོ་རྒྱུ་དེ་འདུག་བྱ་གི་འདུག་ཡ། སོ་ནང་ཅ་ལག་རྐྱང་རྐྱང་བདམས་ཀྱི་འདུག་ཡ། བེད་སྤྱོད་མི་འདུག་འདི་ད་ཡང་ཨོ་སི་འདུག་ཁོ་ལག་པ་འཇུས་དེ་ར་ས་སྒང་ལ་གཞན་ད་ཡོད་ཡག་པོ་འགྲོ་གི་རེད་ཡ། ས་སྒང་ལ་སྟོན་ད། ཚུར་ལི་ད་ཕ་འགྲོ། ཁོ་ཡ་ཕ་ཁྱི་ར་ཚུར་དྲན་ཆི། ཚུར་དྲན་ཆི་གཅིག་ཁྱི་ར་ཨན་ཚུར་རང་གི་ལི། ཨོ་སི་འདུག་ཁོ་ནི་ཞེ་དྲག་བཏང་མ་རེད་ཡ། ད་མ། ཡ་ཚུར་དྲན་ཆི། ཁྱེད་ས་ཕ་དྲན་ཆི་རེད། དེ་འཇུག་ད། ཨ་མ་འཐོམ་བསྡད་ཆ། ཨ་མ་ལྟ་བསྡད་ཆ་སྤུ་གུ་མ་ལྟ་ཡ་ཆ། དེ་ཁོ་ལྟ་སྟེ། གློག་བིང་བིང་བྱེད་ར་གློག་དེ་མིག་ལ་འདི་ཞིག་བིང་བིང་ལ་ནི་ཡ། ངའི་རོགས་པ་ཅིག་ཡེ་ཤེས་དབང་ག་ལ་ས་ཡ། མིག་ལ་ཡག་པོ་ཡོང་མ་ལ་ས་ང་རང་ཡ་ཅི་བསམ་བློ་འགྲོ་འཁོར་སི་ར། ཧམ་ངན་ད་ཧང་མ་ས་ནི་སྟོན་དེ་ཡ་ཕྱིན་པ་ཡ། བིང་བིང་བྱེད་དེ་མིག་ལ་ཞེ་ན་ཚོ་ཁྱེད་ད་ཨ་ཁྱེད་ཚོ་ག་རེ་བསམ་གྱི་འདུག་ར། ཁྱེད་ཚ་ར། ཁྱེད་ཚོ་ཡང་ག་རེ་བསམ་གྱི་འདུག་འདི་སྒང་ལ་འདི་སྟོན་ན་ཡག་པོ་འདུག་མི་འདུག་ར། ཁ་སང་ངའི་སི་ཊོ་རི་བླུགས་ཡིན་པ་འོ་དེ་ངའི་རོགས་པ་དེ་འདི་ལ་ས་བིང་བིང་བྱེད་མིག་ལ་ཡག་པོ་ཡོད་མ་རེད་ལ་ས་ཡ། འོ་འདི། ཨ་ནི་འདུག་སི་ཊོ་རི་ད། ད་ཁོ་ལ་རྩེད་མོ་རྩེ་ག་ལེ་ག་ལེ་ད། ད་འདི་ད་ག་ཉི་མོ་སྟོན་གི་ད་ད་རིལ་ས་ད་མང་པོ་ད་ར་ཨ་ནི་ཉོ་ཤོར་གི་ད་ཉིན་རྗེ། ཁ་དོག་ཁ་དོག་ག་ཅི་ཟ་མ། ཨ་སྙིང་རྗེ་ཕོ་སྐོ་ཅི་ནི་པར་གི། ད་དེ་དགོང་དག་ཁ་ལག་ཅི་ཀིན་འཐེན་འདུག་གནམ་གཤིས་དང་ཨ་ནི་བྱམས་པ་གོ་ཡི་ཁ་ལག་ཡག་པོ་འདུག་ར། ད་སྐད་གོ་མི་ཡ་རུ་ཤི། འཐེན་འདུག་འཐེན་འདུག་ནོར་བུ་ད་དེ་རེད་ཁོ་ངུ་ས་ཡང་། Welcome back to our YouTube channel. བུ་ཆུ་ནི་ཕེ་མི་ལི་ལ་ད། བུ་ཆུ་མི་ཕམ་ཕེ་མི་ལི་ལ་ད། དེ་ནི་ང་ཨེ་སི་ལོ་ཡོད་ད་ངས་ཆི། ཐུག་པ་འཐེན་ནི་ཟེར་ན་ཐུག་པ་འཐེན་གི་རེད་ད། དེ་འདུག་ཉག་པ་ཅིག་འཐུང་དགོས་སོང་ཟེར་བ། ར། དེ་འདུག་ཁོང་ཐོན་འདུག་ཐོན་འདུག་ད་ལྟ་ང་རང་ད་འཐེན་འདུག་ཡོད་ཞིམ་པོ་རེད་ཤི་ད། འདི་ལྷ་ན་ད་འདི་ཞོ་གི་ཨ་མ་འདི་ན་བ་ལེ་པ་ནི་ས་ར་ཞིམ་ཆ། དེ་ཚང་མ་དགའ་བོ་ཡོད། ཨོ། ང་སྟོན་འོ་ར་ནང་ལོགས། ཡིན་སྣུམ་ཆུན་པ་འོ་ཅིག་ཚུར་སྦྱར་གྱི་ཐུག་ཕྱིན། མི་སྟོན་འོ་ར། ལས་ངས་འཐེན་འདུག་ཅི་ཀིན་འཐེན་འདུག་ཅི་ཀིན་ལ་བུ་ཨན་པེ་ཙི་རེད། མི་གཉིས་ཀྱི་ཁ་ལག་ཞིམ་ཉོ་འདུག་བས་ལས་བྱ། ད་ཚ་སོ་ལས་ཀ་ཚང་མ་ཁ་ལག་ཚང་མ་བཟོས་ཚར་ཡ། ལས་ཀ་ལ་དེ་ཤི་ཁ་ལག་བཟོས་ཚར་རེད། ད་ཁ་ལག་ཟ་ཡ་རང་རང་ཡིན་ཏེ། ཀི་ལུ་བ་ལུ་ཚ། བེ་བི་ཡོད་ཨ་ནི་ཏིས་ལུ་དང་མོ། བེ་བི་ཡོད་དེ་ཡང་དུ་རོགས་པ་ཏིས་ཁི་འགྲོ་ས། གཏོང་ཐི་རི་འགྲོ་ཆ་ཇོ་ཨ། གཞན་པ་ད་ཁོ་གཞན་པ་གཉིད་ཁ་ལོ་ཡ་ལངས་ནི་ཨོ་སི་མང་པོ་དེ་ར་ཡང་མོ་དེ་ཡང་སྐད་རྒྱག་དེ་འདུག་ཨོ་དེ་གཉིད་བྲོ་རོ་ཡོད་ས་ར། ཨ་ནི་ང་ཚོ་མེ་ཌམ་གི་མཉམ་དུ་རྩེད་མོ་འགྲོ་རྩིས་དེ་ནས་ཁོ་ཡོད་ཡང་དེ་གད་མོ་ཡོད་ཤོག་ཟེར་ར། ཨ་མེ་ཌམ་ཏིས་ཞིག་ཕ་ཁྱི་འགྲོ་ལ་ས་ཕ་ཁྱི་འགྲོ་ས་ང་རང་ཡིན་ག་ལ་ས་ལ་ས། ཐུག་པ་ཞིམ་མདོག་བཟོས། ཐུག་པ་ཞིམ་མྱོང་བཟོས་ཏེ། ཐུག་པ་ཞིམ་མདོག་བྱས་ད་ཅི་ཏིས་བླུགས་ཡོད་དེ་ལས་ད་ད་ལྟ་དེ་ཏིས་འཇམ་ར་མ། ཞིམ་མདོག་ཁ་ཆ་ཤི། གཅིག་པ་རེད་རང་འཇར་འཇམ་རྒྱུ། ལགས་སོ་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་དེ་རིང་གཟའ་ལྷག་པ་ཅིག་བརྙན་ཐུང་འདི་འདུག་སེ་འགྲོ་ཅིག་ཆགས་སོང་ར། ཚང་མ་ལ་སྐུ་ནི་མཇུག་པོ་སི་བ་ཡིན་ད་པ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་སླར་ཡང་མཇལ་གོ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། Bye bye, take care, peace.